དེ་ནང་གི་དང་པོ་བྱང་ཆུབ་སེམས་དཔའི་ཆོས་སྡེ་ལ་ཞུགས་ནས་བྱང་ཆུབ་སེམས་ཀྱི་སྡོམ་པ་ཚང་མ་ལེན་ཚར། སྡོམ་པ་དམ་ཚིག་ལེན་རྒྱུ་ཅན་གྱི་ལེན་ཚར་བའི་གི་རྗེས་སུ་དེ་ནས་ལོག་ལྟ་བཤད་ནས་ཡང་ད་མགོ་སྐོར་རེད་འདུག་ང་ཆོས་སྒྲུབ་ནས་ལོ་2་ཡིན་སོང་ཡིན་ཏེ་ད་རུང་ཐར་པ་ཐོབ་མ་སོང་། ད་རུང་སངས་རྒྱས་ཚར་མ་སོང་། རྫུན་རེད་འདུག་ཟེར་ནས་འོ་ལོག་ལྟ་བཤད་འདུག་འགྲོ་མི་དེ་འདྲ་མང་པོ་ཡོད་རེད། ཆོས་སྤོང་པོ་ཅི་ཨེ་རེད། དེ་གི་བྱང་ཆུབ་སེམས་དཔའི་ཆོས་སྤོང་རེད། བྱང་ཆུབ་སེམས་ཀྱི་བསླབ་སྡོམ་ཡོད་ཞུས་ཚར་བའི་རྗེས་སུ་ལོག་ལྟ་བཤད་ན་བྱང་ཆུབ་སེམས་དཔའི་བསླབ་པ་སྤོང་བ་རེད། དེ་བཞིན་དུ་ད་མང་ཤོས་རེད། དེ་རིང་ཁ་སང་གསང་སྔགས་པའི་བླ་མ་ཅིག་གིས་ག་གེ་ནས་དབང་བསྐུར་གི་འདུག་ཟེར་བ་ཅིག་བཤད་ཡོང་ན་ར་གི་ཚ་མཐོང་བ་ནང་གི་ཐམས་ཅད་ཚང་མ་རྒྱུག་གི་ཡོད་རེད། ལ་ལས་ནི་ཤེས་ནས་དད་པ་བྱས་ནས་འགྲོ་གི་རེད། ལ་ལས་ནི་ཨེ་ཤེས་མི་ཤེས་བལྟས་ནས་ཁར་ཚོད་ལྟ་བྱས་ནས་འགྲོ་གི་རེད། ཚོད་རྒྱུགས་ལེན་ནས་ད་ལྟ་གོང་ནས་ཞུས་པ་ནང་བཞིན། ད་གསང་སྔགས་པ་ལ་ཞུགས་ན་ཡུན་རིང་མི་དགོས་སངས་རྒྱས་འགྲོ་གི་རེད། མ་སྒོམ་པ་ལ་སྐལ་བ་ལྡན་པའི་གང་ཟག་ཐམས་ཅད་མ་སྒོམ་པ་ལ་སངས་རྒྱས་འགྲོ་གི་ཟེར་གི་འདུག་ང་ཨེ་རྒྱས་ལྟ་གི་ཟེར་ཏེ་དེ་ན་ཞུགས། གསང་སྔགས་ཀྱི་སྡོམ་པ་ཡོངས་སུ་རྫོགས་པ་དབང་བཞི་ནོད་ཚེ་རིག་འཛིན་སྡོམ་པ་ཐོབ་སོང་ན་དབང་བཞི་ཡོངས་སུ་རྫོགས་པ་ཐོབ་ཚར་ཞུ་ཚར་འདི་ཙམ། ད་ལོ་1་ལ་བསྡད་གཉིས་ལ་བསྡད་འོ་ད་རྫོགས་རེད་འདུག་ཟེར་ནས་དེ་ལོག་ལྟ་ཚར་གཅིག་བརྗོད་རེ་བྱས་ནས་སྤོང་འགྲོ་འགྲོ་གི་གང་བསྡད་རེད། འོ་ད་དེ་སོགས་ཐམས་ཅད་དེ་མདོར་ན་ཕྱི་སོ་སོ་ཐར་པའི་སྡོམ་པ་ལ་བརྟེན་ནས་ཆོས་ཡར་འགྲོ་བཞིན་བྱས་པ་མ་རེད། ཆོས་ཆོས་བཞིན་དུ་མ་བྱས་ན་ཆོས་ཀྱི་ལྷ་ངན་སོང་དུ་སྐྱེ་བཞིན་ཡིན་དུས། སོ་སོ་ཐར་པའི་སྡོམ་པ་སྤངས་པ་ལ་བརྟེན་ནས་སྡོམ་པ་དང་ལོག་ལྟ་བཤད་ནས་སྤངས་པ་ལ་བརྟེན་ནས་ངན་སོང་གསུམ་ལ་མཐུན་འགྲོ་མཛད་ཆོས་བྱས་པ་རེད། ཆོས་ཆོས་ལས་བརྗོད་དེ། འོ་བྱང་ཆུབ་སེམས་དཔའི་བསླབ་པ་ལེན་པ་དེ་ཡར་ཐར་པ་ཐམས་ཅད་མཁྱེན་པ་ཐོབ་རྒྱུ་ཕར་བཞག་ནས་ཐོབ་བཞིན་མ་བྱས་པའི་སྟེང་ཆོས་ཆོས་བཞིན་དུ་མ་བྱས་པའི་ཆོས་ཀྱི་ལྷ་ངན་སོང་དུ་མར་སྐྱེ་བཞིན་བྱས་པ་རེད། འོ་དེ་བཞིན་དུ་གསང་སྔགས་ཀྱི་དམ་ཚིག་དེ་ཚོ་ཐམས་ཅད་ཆོས་ཆོས་བཞིན་དུ་མ་བྱས་ནས་ཆོས་ཀྱི་ལྷ་ངན་སོང་དུ་སྐྱེ་བཞིན་བྱས་པ་རྡོ་རྗེ་དམྱལ་བ་ལ་མར་འགྲོ་བཞིན་བྱས་པ་རེད་མ་གཏོགས་ཆོས་ཀྱི་དམ་ཚིག་ཞུས་པ་དང་དབང་ཞུས་པ་དེ་གིས་ཡར་ཐར་པ་ཐམས་ཅད་མཁྱེན་པ་ཐོབ་བཞིན་ཐར་པའི་ས་བོན་ཐོབ་བཞིན་ལ་སོང་ཡོད་མ་རེད། དེ་གི་དབང་དེ་ལ་རྣམ་པ་གཉིས་ཡོད་རྒྱུ་མ་རེད། གཅིག་ཡར་འགྲོ་ཟེར་གི་དབང་གཅིག་དང་མར་འགྲོ་ཟེར་གི་དབང་གཅིག་དང་གཉིས་ཡོད་པ་མ་རེད་དེ། ཁྱེད་རང་གི་བེད་སྤྱོད་སྟངས་འདྲ་པོ་དེ་གི་འོ་ད་གྲུབ་འབྲས་བྱུང་མ་སོང་པ་ནས་གོ་ནས་ཡང་དེ་ལོག་ལྟ་བཤད་ཚར། དེ་དེ་སོགས་ཐམས་ཅད་ད་འཇའ་པོ་འཇའ་སེང་རེད་མ་གཏོགས་ཅིག་ཤིང་གཅིག་ས་འོག་ལ་བཏབ་ནས་དེ་གི་ཤིང་འབྲས་ཀྱི་ཤིང་ཏོག་ཅིག་ཟ་དགོས་བསམ་ན་ཡང་ཐ་མ་ལོ་དྲུག་ལྡན་ལྔ་དྲུག་དྲུག་ལྡན་དེ་ལ་གཡོག་བཞག་བྱེད་དགོས་ཀྱི་འདུག་མ་གཏོགས་ལམ་སང་འབྲས་བུ་བྱེད་ཀྱི་མ་རེད་བ། དེ་ད་ལོ་ཤིང་འདི་བཙུགས་པ་ཙམ་གྱིས་སང་ཉིན་དེ་ཤིང་ཏོག་ཟ་ཆོག་ཆོག་ཅིག་ག་བ་ཡོད་རེད། སང་གནངས་ཟ་ཆོག་ཆོག་དེ་ལོ་རྗེས་མ་ཟ་ཆོག་ཆོག་ཟླ་བ་རྗེས་མ་ཟ་ཆོག་ཆོག་མི་འདུག་བ། དེ་ང་ཐ་མ་རྩམ་པ་ཁ་སྐོང་ཟ་དགོས་ཀྱི་ཡོད་ན་ལ་ན་ཡང་ནས་དེ་ཤིང་དེ་རྨོས་ནས་ཟླ་བ་ལྔ་དྲུག་དགོས་བཞི་ལྔ་ལྔ་དྲུག་སྒུག་དགོས་ཀྱི་ཨེ་བ་ཡོད། མ་སྒུག་པ་ལ་འབྲས་བུ་ལམ་སང་རྒྱུ་ཡི་དུས་སུ་ལམ་སང་འབྲས་བུ་སྨིན་སོང་གི་ག་བ་སྲིད་ཀྱི་རེད་དེ། དེ་དེ་ལྟ་བུ་ཁྱེད་ཅག་གི་ལོག་ལྟ་མང་པོ་ཅིག་བཤད་བཞིན་བྱས་ནས་ཕྱི་རྒྱལ་བ་དེ་སོགས་ཐམས་ཅད་དེ་རིང་ཁ་སང་ཚོད་ལྟ་བྱེད་མི་དེ་འདྲ་མང་པོ་རེད་གི། ཐམས་ཅད་རེད་ཟེར་ངས་རྩ་བ་ནས་ཞུ་གི་མེད་དེ། དེ་སོགས་ལ་བཟོ་བཟོ་བྱེད་དགོས་རྒྱུ་ཅི་རེད་མ་གཏོགས་ཁྱོད་ཀྱི་ཁ་རོག་མི་ཀུ་ཀུ་འདུག་བྱས་ནས་མི་ཤེས་ཤེས་འདུག་བྱས་ནས་རང་གི་ད་གི་འགྲོ་ལོ་འདྲ་དཔེ་ཤ་འདྲ་རོ་བ་ཆེད་དུ་བཀུག་གི་ཡོད་ན་ད་ཁྱོད་རང་བསམ་གཏན་འགྲོ་བསྡད་ན་ཅི་ཤེས་མ་གཏོགས། ད་དེ་གི་ཆོས་དེ་གི་ཆོས་ཀྱི་ཡར་འགྲོ་ཚད་མི་དགོས། གདུལ་བྱ་རྡོ་རྗེ་དམྱལ་བ་ལ་མཐོ་འབྲིང་ཅིག་ཞུ་བའི་མང་ཆེ་བ་མཐོ་འབྲིང་འགྲོ་གི་ཡོད་པ་འདྲ་བོ་ཅིག་འདི་ཕལ་ཆེར་བརྟག་དཔྱད་བཏང་ན་དེ་འདྲ་འདྲ་བོ་གི་གནས་སྟངས་སླེབས་བསྡད་ཡོད་པ་ཡིན་དུས། ད་དུས་ངན་སྙིགས་མ་རེད་དེ། སེམས་ཅན་སྙིགས་མའི་གི་སྙིགས་མ་ལྟ་བའི་ནང་ནས་སྙིགས་མ་ཨ་སྙིགས་ཡང་སྙིགས། འོ་ད་དེ་འདྲའི་རེད། དེ་ཡིན་དུས་ཆོས་སྤོང་གི་སྡིག་པ་ཟེར་རྒྱུ་དེ་ལྟ་བུ་རེད། དེ་ཐེག་པ་གསུམ་གྱི་ཆོས་སྤོང་ཚུལ་འདྲ་བོ་དེ་རེད། དང་པོ་ཆོས་ལ་ཞུགས། གདམས་པ་ཞུས། འོ་ཚད་བཙུགས། ད་མནའ་བཤད་དགོས་པ་གཅིག་པ་རེད། ངས་དེ་གསུང་གི་ཡིན་ཞུ་གི་ཡིན་ཟེར་ཏེ་ཁས་ལེན་དམ་བཅའ། དེ་དེའི་རྗེས་སུ་ལོག་ལྟ་བྱས་ནས་ཆོས་སྤོང་རྒྱུག་འགྲོ་མི་བྱེད། འོ་ད་དེ་སོགས་ཐམས་ཅད་ཐེག་པ་གསུམ་གྱི་ཆོས་སྤོང་པ་ལ་བརྟེན་ནས་ཐེག་པ་གསུམ་གྱི་ཆོས་གསུམ་ཀ་སྤོང་མཁན་ཡོད་རེད་གོ། ཉན་ཐོས་པའི་གི་ཚེ་ཕྱི་སོ་སོ་ཐར་པའི་སྡོམ་པ་བཅས་ཤོག་བྱང་ཆུབ་སེམས་དཔའི་བསླབ་སྡོམ་བཅས་ཤོག་གསང་སྔགས་ཀྱི་དབང་དེ་ཚང་མ་ང་ཚོ་བོད་པ་ཚང་མ་དེ་འདྲ་ཡིན་པ་ཚང་མ་ཐམས་ཅད་རྒྱལ་ཕལ་ཆེ་བས་ད་རྒྱལ་ཚང་ལུང་འདྲ་པོ་ཅིག་མ་ཡིན་ན་མ་ཡིན་རེད་མ་གཏོགས་ཡིན་ཚད་ཐམས་ཅད་དེ་ཤེས། ད་ལོག་ལྟ་ཚར་གཅིག་གིས་བཤད་སོང་ན་ཐེག་པ་གསུམ་ཀ་གི་ཆོས་ཚང་མ་ཡོངས་སུ་རྫོགས་པ་སྤོང་ཚར་འགྲོ་རེད། ད་དེ་གི་ཐེག་པ་གསུམ་གྱི་ཆོས་གང་རུང་གཅིག་སྤོང་ཟེར་བའི་སྐད་ཆ་མ་རེད་བ། ཐམས་ཅད་ཡོངས་རྫོགས་སྤོང་འགྲོ་རེད། ད་དེ་རྡོ་རྗེ་དམྱལ་བ་མ་གཏོགས་ད་འགྲོ་ས་རྩ་ནས་མེད་པ་འདྲ་བོ་ཅིག་འདུག་ད་དེ་འབྱུང་རྡོ་རྗེ་དམྱལ་བ་འགྲོ་མི་དགོས་མཁན་གྱི་ད་རུང་ལོག་ལྟ་ཚར་གཅིག་སྦྱར་བཤད་དེ་མེད་ན། དེ་ནས་རིན་ཆེན་པདྨའི་རྣམ་པར་གནས་པ་ལ་ཕྱག་འཚལ་དོ། དེ་ད་རུང་ལ་ཡང་ཡར་འགྲོ་ཟིན་སྤྱོད་པ་དང་གོ་སྐབས་ཅིག་ཏུ་ཐབས་ཤེས་ཅིག་ཡོད་ནི་ཅན་པོ་རེད་བསམ། འོ་ད་དེ་རེད། ད་དེ་བདེན་པ་རེད་པས་ཟེར་ན་བདེན་དཔང་ནི་ཤཱཀྱ་ཐུབ་པ་གིས་འདི་ལྟ་བུ་གི་ཚར་གཅིག་གསུངས་པ་ལ་བརྟེན་ནས་གདུལ་བྱ་བྱང་ཆུབ་སེམས་དཔའི་རིགས་ཅན་ཡིན་ན་ལས་དང་པོ་པ་མ་དག་པའི་གདུལ་བྱ་མང་པོ་ཅིག་དག་པའི་ས་ལམ་བུ་གི་རྟོགས་པ་མཐོན་པོ་ལ་དེ་ནི་ཡོངས་སུ་དེ་ནི་འགྲོ་བཞག་རྒྱུ་སྦྱོར་བཞག་རྒྱུ་འདྲེན་བཞག་རྒྱུ་ཡིན་ཟེར་ནས། ད་མདོ་རྒྱུད་དང་ཁྱད་པར་དུ་སྐྱེས་བུ་ཚད་མར་གྱུར་པ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཇི་ལྟར་གསུངས་པ་ལྟ་བུ་ཅན་གྱི་འོ་ད་བདེན་དཔང་འདྲ་པོ་དེ་རེད། དེ་ཡིན་ན་ད་ཁྱབ་པ་ཡོད་ནི་རེད་ཟེར་ན་ཁྱབ་པ་ཡོད་ནི་མ་རེད་ཟེར་རྒྱུ་འོ་ད་དེ་རེད། དེ་ནི་རང་ལ་ཐུག་བསྡད་ཡོད་པ་ཡིན་དུས་ཐམས་ཅད་ཚང་མ་བཟོ་བཟོ་བྱེད་རྒྱུ་དེ་བྱེད་རྒྱུ་ཐམས་ཅད་རང་རྒྱུད་ལ་ཡོད་ནི་རེད་ཟེར་རྒྱུ་འོ་ད་དེ་རེད་གོ། དེ་བྱས། ད་དེའི་མཚམས་ནས། དེ་ད་ཕྱག་འཚལ་བ་དེ་35་ཡོད་པའི་ནང་ནས་ད་35་པ་རེད་གོ། ཐ་མ་དེ། 39པ་དེ་ཚར་སོང་། ད་35པ་རེད། 35པ་དེ་སུ་རེད་ཟེར་ནས། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨའི་གདན་ལ་རབ་ཏུ་བཞུགས་པ་སངས་རྒྱས་རང་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་རྒྱུ་ཅིག་ད་དེ་རེད། ད་ལ་དེ་ལ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཏ་ཐཱ་ག་ཏ་ཡ་ཨ་ཧར་ཏ་སམ་ཡག་སམ་བུདྡྷ་ཡ་ཟེར་རྒྱུ་ཅིག་འདི་ཚང་མ་ཐམས་ཅད་ད་མཚན་དེ་རྒྱས་པ་བརྗོད་དགོས་པ་རྣམ་པ་བཞི་ཡོད་ཟེར་རྒྱུ། ཁ་སང་གོང་ནས་ཤཱཀྱ་ཐུབ་པ་དང་པོ་དེ་རེད། མཐའ་མ་དེ་དང་གཉིས་པ་རེད། བར་དུ་ན་ལ་དེ་གཉིས་བརྗོད་ཡོད་པ། ད་དེ་བཞི་ཡོད། དེ་ནང་ཐམས་ཅད་དེ་གོང་མ་རྫོགས་པའི་སངས་རྒྱས་35པོ་ཐམས་ཅད་དེ་བཞིན་གཤེགས་པ་ཡིན་ལུགས་འདྲ་འདྲ། དགྲ་བཅོམ་པ་ཡིན་ལུགས་འདྲ་འདྲ། ཡང་དག་པ་ཡིན་ལུགས་འདྲ་འདྲ། རྫོགས་པའི་སངས་རྒྱས་ཡིན་ལུགས་འདྲ་འདྲ་ཡིན་པ་དེ་ཤེས་པའི་དོན་དུ་ལ་དེ་བསྟན་བཞག་རྒྱུ་ཅན་རེད་གསུངས། ཡིན་ན་འདོན་པའི་སྐབས་སུ་འདི་བརྗོད་འདུག་དགོས་ཀྱི་མ་རེད་མ་གཏོགས་མདོ་དང་འགལ་འགྲོ་གི་རེད་གསུངས། ཀླུ་སྒྲུབ་རང་གིས་གསུངས་ཨེ་མི་གསུངས། འོ་ཐུགས་བཞག་དགོས་རྒྱུ་ཅན་གཅིག་དེ་རེད། ད་དེ་བཤད་འོང་དུས་ད་ཁོང་དེ་ནས་ལོངས་སྐུ་ཡིན་པའི་རྒྱུ་མཚན་གྱིས་ལོངས་སྐུའི་ཞིང་ཁམས་ཕྱོགས་གང་ན་བཞུགས་བསྡད་རེད་ན། བྱང་ཕྱོགས་རིན་པོ་ཆེ་ཡི་ཞིང་ན་བཞུགས་བསྡད་ཡོད་རེད་གསུངས་དུས་ཙ་ནས། ད་བྱང་ཕྱོགས་ལས་རབ་གྲུབ་པའི་ཞིང་ཁམས་ཟེར་རྒྱུ་འདྲ་པོ་འོ་ད་དེ་ཡིན་པ་རེད། བྱང་ཕྱོགས་ལས་རབ་གྲུབ་པའི་ཞིང་ཁམས་ལ། དེ་གཙོ་བོ་བཅོམ་ལྡན་མི་འཁྲུགས་པ་ཟེར་རྒྱུ་འདྲ་པོ་ད་དེ་ག་རེ་ཟེར་གི་རེད། བྱང་དོན་ཡོད་གྲུབ་པ་ཟེར་རྒྱུ་འདྲ་པོ། ལས་རབ་གྲུབ་པ་ཟེར་རྒྱུ་འདྲ་པོ། དོན་ཡོད་གྲུབ་པ་ཟེར་དེ་ད་འཕྲིན་ལས་ཀུན་གྱི་གཙོ་བོ་འཕྲིན་ལས་ཀྱི་ལྷ་རེད་བ། དེ་ནི་བཞུགས་ས་འདྲ་པོ་དེ་ནི་བྱང་ཕྱོགས་དེ་འདྲ་ཅིག་ནས་བཤད་ཡོད། རིན་པོ་ཆེ་གི་ཞིང་ཁམས་ན་ཡོད་གསུངས། ད་རིན་པོ་ཆེ་གི་རང་བཞིན་དེ་ནི་དཔེར་ན་བདེ་བ་ཅན་ལ་ཡང་ཡེ་ཤེས་ཐམས་ཅད་ཤེལ་ཡང་རིན་པོ་ཆེ་གི་རྒྱུ་ལས་གྲུབ་པ། རྩི་ཤིང་ནགས་ཚལ་དང་ས་རྡོ་རི་རབ་འཕགས་པ་རྩ་ནས་མེད་ཚང་མ་རིན་ཆེན་སྣ་ཚོགས་ལས་གྲུབ་པ་ཅན་གྱི་ཡིན་ཚུལ་གསུངས་བཞག་པ་དེ་ལྟ་བུའི་རིན་པོ་ཆེ་གི་ཞིང་ཁམས་ཟེར་མི་ཅིག་ཡོད། དེ་ན་དུས་ནམ་རྒྱུན་བཞུགས་ཡོད་གསུངས་པ་རེད། དེ་ན་བཞུགས་ཡོད་མཁན་དེ་སུ་རེད་ཟེར་ན། དེ་བཞིན་གཤེགས་པ་ཡིན་པ། དགྲ་བཅོམ་པ་ཡིན་པ། དགྲ་བཅོམ་པ་ཆེན་པོ་རེད་གོ། དེ་ཡང་ཐེག་པ་ཆེན་པོའི་དགྲ་བཅོམ་པ་རེད་མ་གཏོགས་ཉན་ཐོས་ཀྱི་དགྲ་བཅོམ་པ་རང་རྒྱུད་པ་དེ་མ་རེད་གོ། དགྲ་བཅོམ་པ་དེ་ཐེག་པ་ཆེན་པོའི་གི་ས་ལམ་གྱི་སྤང་བྱ་གྱུར་པའི་གི་དགྲ་བོ་ཐམས་ཅད་བཅོམ་ཚར་བ་དེ་རེད། ཡང་དག་པ་ཡིན་པ་རྫོགས་པའི་སངས་རྒྱས། ད་དེ་སུ་རེད་ཟེར་ན། རིན་པོ་ཆེ་དང་པདྨའི་གདན་ལ་རབ་ཏུ་བཞུགས་པ་གསུངས་ག་རྒྱུ་ཅན་འོ་ད་དེ་རེད། དེ་བཞུགས་བསྡད་ཡོད་གསུངས་རེད། རིན་པོ་ཆེ་དང་པདྨའི་གདན་ལ་རབ་ཏུ་བཞུགས་པ་གསུངས་ཀྱི། ད་འདི་རིན་པོ་ཆེ་དང་པདྨས་བརྒྱན་པ་ཟེར་རྒྱུ་འདྲ་པོ། རིན་པོ་ཆེ་དང་པདྨའི་གདན་ལ་ཟེར་རྒྱུ་ཅན་དེ་ད་ཁོང་བཞུགས་ས་བྱེད་པའི་གི་ཁྲི་རྒྱན་འདྲ་པོ་ད་གིན་གོང་ནས་ཅིག་ཞུས་ཚར་སོང་། འོ་དེ་དག་ཐམས་ཅད་དོན་དག་གཅིག་པ་རེད། རྒྱལ་བ་རིགས་ལྔ་པོ་ལ་དེ་ནི་རིགས་ཅན་མི་འདྲ་བ་ཕྱག་མཚན་རྣམ་པ་མི་ལྔ་མི་འདྲ་བ་ཡོད་པ་ཡིན་དུས། དེ་དག་ཐམས་ཅད་ལ་ད་སེང་གེ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ། ཤོག་ཧོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ། རྨ་བྱ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ་ལ་སོགས་པ་དེ་མང་པོ་ཡོད་བཞག་པ་དེ་སོགས་ཐམས་ཅད་མཐུན་པ་ཅན་གྱི་ཡིན་དུས། དེ་སོགས་ཐམས་ཅད་ཁྲི་ཡི་རྒྱན་ཆ་དེ་ལ་ཡང་ནོར་བུ་རིན་པོ་ཆེ་གི་རྒྱན་ཆ་བྱེད་དགོས་ཀྱང་། དེ་པདྨའི་གདན་ལ་རབ་ཏུ་བཞུགས་པ་གསུངས་དགོས་ཀྱང་། དེ་བཞུགས་གདན་དེ་དག་ཐམས་ཅད་པདྨ་དང་ཟླ་བའི་པདྨའི་མེ་ཏོག་པདྨའི་གི་གདན། གདན་སུམ་བརྩེགས་ཡོད་བསྡད་པ་དེ་ཡིན་དུས། ད་སངས་རྒྱས་ཀུན་གྱི་རྒྱལ་པོ་འདྲ་པོ་དང་གཙོ་འཁོར་གཉིས་ཀྱི་ནང་གཙོ་བོ་ཡོད་བསྡད་པ་དེ་སོགས་ཐམས་ཅད་ལ་གདན་ཡ་སུམ་བརྩེགས་ཡོད་རེད་བ། འབུལ་གདན་སུམ་བརྩེགས་གཏོང་དགོས་པའི་རྒྱུ་མཚན་དེ་ཡོད་གི། ཞྭ་མ་དེ་པདྨའི་གདན་མཚོན་པ་བྱེད་པའི་ཆེད་དུ་རེད། དེའི་གདན་འདི་ལ་དེ་ནི་གདན་ཉི་མ་དང་ཟླ་བའི་གདན། ཉི་གདན་དང་ཟླ་གདན་གཉིས་པོ་མཚོན་པ་བྱེད་པའི་ཆེད་དུ་རེད། དེ་དེའི་སྟེང་དུ་གདན་གྱི་རབ་ཏུ་བཞུགས་པ་ཟེར། དེའི་སྟེང་དུ་བཞུགས་ཡོད་པ་དེ་སུ་རེད་ཟེར་ན། དེ་སངས་རྒྱས་རང་དབང་གི་རྒྱལ་པོ་རེད། སངས་རྒྱས་རིན་པོ་ཆེ་དེ་པདྨས་རབ་ཏུ་བརྒྱན་པ། སངས་རྒྱས་རི་དབང་གི་རྒྱལ་པོ་ཟེར་རྒྱུ་ཅན་འོ་ད་དེ་རེད་གསུངས། ད་རི་དབང་གི་རྒྱལ་པོ་ཟེར་བ་དེ་གི་གཙོ་བོ་ག་རེ་བསྟན་གི་རེད་ཟེར། ཁོང་གི་མཐུ་སྟོབས་ནུས་པ། སྟོབས་ནུས་པ་འདྲ་པོ་དེ་ཁོང་གི་འཕྲིན་ལས་དང་སེམས་ཤུགས་ཟེར་ན་མི་འདུག་ད་དེ་མཐུ་སྟོབས་ནུས་པ་དེ་ག་འདྲ་ཅན་གྱི་ཡོད་རེད་ཟེར་ན། ད་རིའི་རྒྱལ་པོ་རི་རབ་ཡང་ཁོང་གི་ཤུགས་ནུས་པ་འདྲ་པོ་ཅིག་གི་བསམ་གཏོང་བ། རིའི་རྒྱལ་པོ་རི་རབ་གཡོ་འགུལ་བྱེད་ཐུབ་པ་ཅིག་རིའི་རྒྱལ་པོ་རི་རབ་ནམ་མཁའི་གང་ལ་དེ་བཀྱག་ཐུབ་མི་ཅན་གྱི་དེ་ལྟ་བུའི་གི་མཐུ་སྟོབས་ནུས་པ་འདྲ་པོ་ད། ཀྱི་འཇིག་རྟེན་ལ་དཔེ་བཞག་པ་ཡིན་ན་དེ་ལྟ་བུ་རེད། ཡ་སངས་རྒྱས་གཅིག་གིས་རིའི་རྒྱལ་པོ་རི་རབ་ཁུར་རྒྱུག་འགྲོ་མི་བྱེད་དོ་སངས་རྒྱས་ཡོད་ཀྱི་མ་རེད་བ། དེ་ད་དཔེ་འདྲ་ཅིག་བཞག་ན་ཁོང་གི་མཐུ་སྟོབས་ནུས་པ་དེ་ཆེ་དགོས་ན། ད་ཧ་ལམ་གྱི་རིའི་རྒྱལ་པོ་རི་རབ་དེ་ནི་ཅིག་གཡོ་འགུལ་གཏོང་ཐུབ་པ་འདྲ་པོ་དེ་འདྲའི་གི་ནུས་པ་དང་མཐུ་སྟོབས་ནུས་པ་ཡོད་བསྡད་པ་ཅན་གྱི་རེད་བསམ་ནས། འོ་ད་དེ་མཚོན་འདུག་གི་ཡོད་རེད། དེ་མཚོན་པ་བྱེད་པའི་ཆེད་དུ་ལ་དེ་མིང་དེ་ལ་རི་དབང་གི་རྒྱལ་པོ་ཟེར་བཞག་རྒྱུ་འདྲ་པོ། ཕྱག་མཚན་དེ་ལ་རིའི་རྒྱལ་པོ་རི་རབ་འདྲ་པོ་དེ་ཡར་ནམ་མཁའི་ཁོང་ལ་ཡར་བཀྱག་འདེགས་བསྡད་པ་འདྲ་པོ། འོ་ད་དེ་འདྲའི་ཕྱག་མཚན་ཁུར་བསྡད་པ་དེ་དགོས་ཀྱི་ཡོད་རེད་བ། འོ་ད་དེ་ཡོད་ནི་ཆེན་པོ་རེད་བསམ་ནས་བཞུགས་པ། རི་དབང་གི་རྒྱལ་པོ་བཞུགས་ཤིང་མཚོ་ཞིང་སྐྱོང་ངོ་། མཚོ་སྐྱོང་སྟེ་བསམ་རེད། ད་ནང་ལ་བཞུགས་ནས་དེ་གདུལ་བྱ་སེམས་ཅན་ཐམས་ཅད་ཀྱི་དེ་རིམ་པ་བཞིན་དུ་ཡར་མཚོ་ཞིང་སྐྱོང་བ་ཞིག་གི་རེད་བསམ། དེ་བས་གདན་པདྨ་དང་སེང་གེ་དང་རིན་པོ་ཆེ་དང་ཟླ་བའོ་གསུངས་འདུག་ད་དེ་སོགས་ཐམས་ཅད་བཞུགས་ས་བྱེད་པ་གི་ཁྲི་གདན་ཐམས་ཅད་གཞན་དག་ལ་མེད་པ་ད་མ་རེད་དེ། ད་བདེ་གཤེགས་35པོ་ད་ལྟ་ལྟུང་བཤགས་འདི་སྒོམ་པ་བྱེད་པའི་སྐབས་སུ། དེ་ནས་ད་འདི་ཁོང་ག་ན་བཞུགས་དེར་ཟེར་ན་ཡང་བྱང་ཕྱོགས་ལ་ཡོད་གསུངས་འདུག་ས། བྱང་ཕྱོགས་འདྲ་པོ་དེ་ད་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་གཞོགས་གཡས་པའི་གི་ཕྱོགས་གཡོན་པ་ཟེར་དེ་གཡོན་ཕྱོགས་ཟེར་དེ་གི་རེད་བ། གཡོན་ཕྱོགས་ལ་དེ་བྱང་ཕྱོགས་འདྲ་པོ་རེད་ཡོང་རེད། དེ་ན་ཕྱོགས་ལ་ཡོད་བསམ་དུ་སྒོམ་དགོས་ཀྱི་ཡོད་རེད། འོ་ད་ལྟུང་བཤགས་ཀྱི་ལྷ་བྲིས་ནའང་དེ་བྱང་ཕྱོགས་དེ་གའི་ཚུར་བྲི་དགོས་ཀྱི་ཡོད་རེད། འོ་ད་དེ་ཀླུ་སྒྲུབ་ཀྱི་དགོངས་དོན་མཐུན་པ་ཅིག་བཤད་ན་ཨ་རེད། འོ་ད་དེ་འདྲ་ཡིན་དུས། ད་དེ་ན་བཞུགས་བསྡད་ཡོད་པའི་བདེ་གཤེགས་35ཡོད་རེད། ད་ངོ་མ་རྩ་བའི་ནང་གི་གཙོ་བོ་དེ་ཤཱཀྱ་ཐུབ་པ་ཁོང་རང་ཡིན་དུས། ད་སེང་གེ་བརྒྱད་ཀྱིས་བཏེགས་པའི་ཁྲི་རིན་པོ་ཆེ་གི་སྟེང་དུ་ལ། དེ་འཁོར་ལོ་རིན་པོ་ཆེ་གི་རྩིབས་བརྒྱད་ཀྱིས་བརྒྱན་བཞག་པའི་གི་དེ་ནི་ཁྲི་གི་སྟེང་དུ་ལ་ད་ཤཱཀྱ་ཐུབ་པ་བཞུགས་དགོས་པ་ལྟ་བུ། ད་ལོངས་སྐུ་འདྲ་ཡིན་ན་དེ་འདྲས་རེད། ད་སྤྲུལ་སྐུ་ཐམས་ཅད་འདྲ་དེ་ན་ཅིག་འདོད་ཆུང་ཆོག་ཤེས་འདྲ་བོ་ཅན་གྱི་ཕྱོགས་ཙམ་གྱི་ཕྱོགས་ཙམ་མདང་ཙམ་ཅིག་གི་ལོ་མི་ཅན་གྱི་འདོད་ཆུང་ཆོག་ཤེས་ཀྱི་རྣམ་པ་ཅན་ཉན་ཐོས་ཀྱི་དགེ་སློང་གི་ཆ་བྱད་འདྲ་ཅིག་དགོས་ཀྱི་ཡོད་རེད་བ། དེ་ད་ལོངས་སྐུ་ཡིན་ཚར་དུས་ཙ་ནས་ལོངས་སྐུ་ཐམས་ཅད་ལ་ད་རང་རང་སོ་སོ་ལ་གདན་དེ་མི་འདྲ་བ་མི་འདྲ་བ་དེ་འདྲ་ཡོད་པ་ཡིན་དུས། ད་འདི་ཚོ་ཐམས་ཅད་ལ་གཙོ་བོ་ཐམས་ཅད་ལ་སེང་གེ་བརྒྱད་ཀྱིས་བཏེགས་པའི་ཁྲི་རིན་པོ་ཆེ་འཁོར་ལོ་རྩིབས་བརྒྱད་ཀྱིས་བརྒྱན་བཞག་པ་ཅན་གྱི་དེ་སོགས་ཀྱི་ཁྲི་དགོས་རྒྱུ་ལ་སོགས་པ་དེ་འདྲ་ཡོད་རེད། དེ་ནང་བཞིན་ཡིན་དུས་ད་འདི་ན་པདྨའི་གདན་ལ་སོགས་འདི་རིན་པོ་ཆེ་དང་པདྨའི་གི་གདན་ཡོད་པའི་སྟེང་ལ་རབ་ཏུ་བརྒྱན་པ་སངས་རྒྱས་རི་དབང་གི་རྒྱལ་པོ་མཆོག་གིས་བྱོན་པ་དང་པདྨ་དང་སེང་གེ་དང་རིན་པོ་ཆེ་དང་སོགས་འདི་ད་སེང་གེ་བརྒྱད་ཀྱིས་བཏེགས་པའི་ཁྲི་རིན་པོ་ཆེ་ཡིན་བསྡད་པ་ཅན། དེའི་སྟེང་དུ་རིན་པོ་ཆེ་སྣ་ཚོགས་ཀྱི་རྒྱན་གྱིས་སྤྲས་དགོས་པ་ཡིན་པ། དེའི་སྟེང་དུ་ལ་དེ་ཉི་མ་དང་ཟླ་བའི་གི་གདན་ཡོད་དགོས་པ། དེ་སོགས་ཐམས་ཅད་ཀྱི་སྟེང་དུ་དེ་བཞུགས་བསྡད་པ་ཅིག་དེ་འདྲ་རེད། དེ་སོགས་ཐམས་ཅད་བཞུགས་ས་ཞིག་པའི་བཞུགས་གདན་གྱི་ཁྱད་ཆོས་བཤད་འདོད་རྒྱུ་ཅན་རེད་བསམ། དེ་ནམ་མཁའ་ལྟར་སྔོ་བ་ཕྱག་གཉིས་ཀྱིས་གསུངས་ཏེ། ད་ཁོང་གི་སྐུ་མདོག་འདྲ་པོ་དེ་ད་མཐིང་ནག་དང་སྔོན་པོ་ཡིན་གསུངས་པ་རེད། སྔོ་ནག་མཐིང་ནག་ཟེར་རྒྱུ་དེ་སྔོན་པོ་ནམ་མཁའ་ལྟ་བུ་སྔོ་སོང་སྔོ་སོང་ངེ་ཡོད་དགོས་པ་ལྟ་བུ། ད་འཕྲིན་ལས་ཀྱི་རིགས་ཅན་ཡིན་པའི་རྒྱུ་མཚན་རེད་བ། བྱང་ཕྱོགས་ལས་རབ་གྲུབ་པའི་ཞིང་ཁམས་ན་ཟེར་རྒྱུ་ཅན་འོ་ད་དེ་རེད། སྔོ་བ་ཕྱག་གཉིས་ཀྱིས་ནི་རི་རབ་བཏེགས་པ་སྤྱན་དྲངས་ཏེ་སྤྱན་དྲངས་ཏེ་དེ་གཤེགས་པའོ་གསུངས་དུས་ཙ་ནས། ད་ཁོང་གི་མཐུ་སྟོབས་ནུས་པ་འདྲ་པོ་སེམས་ཤུགས་འདྲ་པོ་ནུས་པ་འདྲ་པོ་དེ་ཆེ་ཤོས་བཤད་དགོས་ན། རིའི་རྒྱལ་པོ་རི་རབ་ཡོང་གི་ཐུབ་པ་ལྟ་བུ་དེ་མཚོན་པ་བྱེད་པ་ཆེད་དུ་ལ། དེ་རིའི་རྒྱལ་པོ་རི་རབ་དེ་ལག་པ་གཉིས་ཀྱིས་ཡར་ནམ་མཁའི་སྟེང་ན་ལོང་གི་མགོ་ཐོག་ལ་ཡར་དབུ་ཡི་ཐོག་ཏུ་ཡར་བཏེགས་བསྡད་པ་ཅན་གྱི་ཡར་བཏེགས་ནས། དེ་ནས་རིའི་རྒྱལ་པོ་རི་རབ་ཕར་ཅིག་སྤྱན་དྲངས་འགྲོ་གི་ཡོད་པ་འདྲ་པོ་དེ་འདྲའི་བྱས་ནས་སྤྱན་དྲངས་ཏེ། དེ་ནས་སྡིག་སྒྲིབ་བཤགས་པ་བྱེད་པ་འདྲ་པོ་སྡིག་སྒྲིབ་སྦྱོང་བ་བྱེད་པ་ལྟ་བུ་དེ་ལྟ་བུ་ཞིག་རེད་བསམ་ནས། བཤགས་པ་བྱེད་པ་སྡིག་སྒྲིབ་སྦྱོང་བའི་ཆེད་དུ་བཤགས་པ་བྱེད་པའི་གི་ཚུལ་བསྟན་བསྡད་པ་འོ་དེ་འདྲའི་ཆེད་དུ་དེ་ཁོང་བཞུགས་བསྡད་ཡོད་རེད་བསམ་སྟེ། ད་ལག་པ་གཉིས་ཀྱིས་རི་རབ་ཆེན་པོ་ཅིག་ཡར་ད་གནམ་ལ་ཡར་བཀྱགས་བསྡད་པ། གནམ་ལ་བཏེགས་ཟེར་དགོས་ཀྱི་རེད་བ། ཡར་བཏེགས་བསྡད་པའི་གི་ཚུལ་འདྲ་པོ་དེ་འདྲའི་ཅིག་ད་སྒོམ་དགོས་ཀྱི་ཡོད་རེད། འོ་ཐང་ཀ་ནང་བྲིས་ན་དེ་འདྲའི་ཅིག་བྲི་དགོས་ཀྱི་ཡོད་རེད། བཤགས་ལ་གསུངས་རེད། སྒྲུབ་པ་པོ་ནི་དེ་དག་བསམས་ལ་བཤགས་སོ་གསུངས་ཏེ། ད་འདི་སྒྲུབ་པ་པོ་གིས་སྡིག་པ་ཐམས་ཅད་སྦྱོང་བའི་ཆེད་དུ་དེ་ཕྱག་ཕུལ་གྱི་ཡོད་རེད་བ། དེ་ཡིན་དུས་ཕྱག་ཕུལ་ཚད་ཐམས་ཅད་ཡང་སྡིག་པ་སྦྱོང་བའི་ཆེད་དུ་རེད། བདེ་གཤེགས་35ལ་ཕྱག་35ཕུལ་བ་དང་། སྡིག་སྒྲིབ་སྦྱོང་རྒྱུ་ཡོད་ཚད་ཐམས་ཅད་རིགས་མི་འདྲ་བ་35གི་ནང་ལ་བསྡུས་ནས། སྡིག་སྒྲིབ་ཐམས་ཅད་དེའི་ནང་ལ་བསྡུས་ནས། ད་ཤཱཀྱ་ཐུབ་པའི་སྦྱོང་ཡོང་གི་ཡོད་རེད་བ། རིམ་པ་བཞིན་དུ་ཕྱག་35ཕུལ་ནས་སྦྱོང་ཡོང་གི་ཡོད་རེད། འོ་ད་མ་འོངས་པ་ན་ཡང་དེ་བཞིན་དུ་ལ། ད་བཤགས་པ་བྱེད་ཡོང་ར། བཤགས་པའི་ཕུང་པོ་ཞེས་ཕུང་པོ་གཉིས་པ་ནང་ལ་སླེབས་འོང་དུས་ཀར་བཤགས་པའི་ཕུང་པོ་རེད། བཤགས་པ་བྱས་ཚད་དང་སྡིག་སྒྲིབ་མི་འདྲ་བ་35པོ་རེ་རེ་ནས་བཤགས་པ་བཤགས་པ་བཤགས་པ་བྱེད་འགྲོ་དུས། སྡིག་སྒྲིབ་སུ་རིགས་མི་འདྲ་བ་35ནང་སྡིག་སྒྲིབ་ཐམས་ཅད་དེ་ན་བསྡུས་ནས་དེ་རིམ་པ་བཞིན་དུ་བཤགས་པ་བྱེད་ཡོང་རེད། འོ་ད་དེ་བཤགས་པ་བྱེད་པའི་ཐབས་ལམ་དེ་སོགས་ལྟ་བུ་འདྲེན་གྱི་རེད་བསམ། བསྔོ་བ་བྱེད་འོང་དུས་ཡང་དེ་ནང་གི་སྡིག་སྒྲིབ་35བཤགས་པ་བྱས་ཟིན་པའམ་དག་པ་བྱས་ཟིན་པའི་དགེ་རྩ་ཡོངས་སུ་རྫོགས་པ་ཐམས་ཅད་དེ་རིམ་པ་བཞིན་དུ་ད་བསྔོ་བ་བྱེད་འོང་དུས། བསྔོ་བའི་ཕུང་པོ་ཟེར་བའི་ཕུང་པོ་གསུམ་པའི་སྐབས་སུ་ད་དེ་འདྲའི་བཤད་ཡོང་གི་རེད་བ། འོ་ད་ད་ལྟ་འདི་ནང་ལོགས་ནས་ཕྱག་འཚལ་བའི་སྐབས་སུ་སྡིག་པ་སྦྱོང་རྒྱུ་མི་འདྲ་བ་ཡོད་དོ་ཅོག་རྣམ་པ་ཡོད་དོ་ཅོག་ཐམས་ཅད་དེ། དེ་ནི་སྡིག་པ་མི་འདྲ་བ་35ནང་ལ་བསྡུས་ནས། དེ་ཐམས་ཅད་བཤགས་པ་བྱེད་པའི་སྟེང་དུ་ཕྱག་མི་འདྲ་བ་35རིམ་པ་བཞིན་དུ་དེ་ཤཱཀྱ་ཐུབ་པས་ཕུལ་བཞག་པ་གི་ད་མཐའ་མ་འདྲ་པོ་འདི་རེད། བདེ་གཤེགས་35པ་འདི། རི་དབང་སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་གྱི་ཅིག་འོ་ད་དེ་རེད། དེ་ཡིན་དུས་སོང་རེད། དེ་ཞེས་པ་ལ་སོགས་པ་སྔ་མ་ལྟར་སྒྲུབ་པ་པོས་ནི་དེ་ལྟར་བསམས་ལ་དེ་བཤགས་སོ་གསུངས་རེད། དེ་བཞིན་གཤེགས་པ་ལ་སོགས་པ་སྔ་མ་ལྟར་ཤེས་པར་བྱའོ་གསུངས། ད་འདི་ནང་ནས་མཚན་རིང་པོ་དེ་བསྟན་ཡོད། ད་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨའི་གདན་ལ་རབ་ཏུ་བཞུགས་པ་སངས་རྒྱས་རི་དབང་གི་རྒྱལ་པོ་ཟེར་དུས་ཁ་ལས་རིང་པོ་བསྟན་ཡོད་ཀྱི་ཕྱིན་ཏེ། ད་ཁ་སང་གོང་ནས་ཞུས་དགོས་པ་ནང་གི་བདེ་གཤེགས་35ཡོད་རེད་དེ། དེའི་ནང་ནས་མཚན་རིང་པོ་ཡོངས་སུ་རྫོགས་པ་བསྟན་ཡོད་པ་དེ་སངས་རྒྱས་བཞི་མ་གཏོགས་ཡོད་མ་སོང་བ། དེ་ནང་ཐམས་ཅད་ནི་གོང་འོག་གི་ཡོད་པའི་སངས་རྒྱས་35པོ་ཐམས་ཅད་ཚང་མ་ཐམས་ཅད་དོན་དག་ལ་སྤངས་རྟོགས་ཀྱི་ཡོན་ཏན་ཐོག་ནས་དེ་བཞིན་གཤེགས་པ་ཡིན་ལུགས། དགྲ་བཅོམ་པ་ཡིན་ལུགས། ཡང་དག་པ་ཡིན་ལུགས། རྫོགས་པའི་སངས་རྒྱས་ཡིན་ལུགས་འདྲ་འདྲ་རེད་མ་གཏོགས་ཁྱད་པར་ཏིལ་འབྲུ་ཙམ་ཡོད་ནི་མ་རེད་ཟེར། དེ་ཤེས་པ་བྱེད་པའི་དོན་དུ་ལ་དེ་བསྟན་བཞག་རྒྱུ་ཕྱིན་གྱི་རེད་བསམ། སྔ་མ་ལྟར་དུ་ཤེས་པར་བྱའོ་གསུངས་པ་ཁ་སང་སྔ་ནས་བཤད་ཚར་བ་ཡིན། དེ་ལྟར་དུ་རེད་གསུངས། ད་དེ་ལ་མཚན་ལྡན་ངོ་མ་བཤད་ནས་དེ་ལ་རིན་པོ་ཆེ་དང་པདྨ་བསྟན་ནས་དེ་ནས་ནི་གདན་གྱི་ཡོན་ཏན་དང་ལས་དང་ཡེ་ཤེས་བཤད་དེ་གསུངས་དུས་ཙམ། ད་རིན་པོ་ཆེ་དང་པདྨས་བརྒྱན་པའི་གི་གདན་ལ་ཟེར་དུས་ཁོང་བཞུགས་ས་བྱས་པའི་བཞུགས་གདན་དང་ཁྲི་གདན་གྱི་ཁྱད་པར་ཅན་གྱི་ཡོན་ཏན་དེ་བསྟན་ཡོང་གི་འདུག་ལ། ཁྱད་པར་དུ་དེ་གི་ཤུགས་ལ་ཡང་ཡོན་ཏན་དང་འཕྲིན་ལས་བསྟན་བསྡད་ཀྱི་འདུག་གསུངས་རེད། རིན་པོ་ཆེ་དང་པདྨས་བརྒྱན་ཟེར་བ་འདི་གང་ལ་ཁོང་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་བསྟན་ཐུབ་ཀྱི་འདུག། ཁོང་གི་མཛད་པ་འཕྲིན་ལས་དེ་འོ་དེ་བསྟན་ཐུབ་ཀྱི་འདུག་གསུངས་རེད། ལས་དང་ཡེ་ཤེས་འོ་བསྟན་འདུག་གི་འདུག་གསུངས་ཏེ། དེ་དག་ཐམས་ཅད་ཟེར་ནས་ཀྱི་ཡོན་ཏན་དང་ཡེ་ཤེས་མཛད་པ་འཕྲིན་ལས་ཐམས་ཅད་ཚང་མ་དེ་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་སྤྱི་བསྟན་ཚར་དུས་ཀ་ནས་ཐུགས་ཀྱི་ཡོན་ཏན་ཡེ་ཤེས་འོ་བསྟན་ཤག་ཤག་བསྟན་པ་ལོས་ཡིན་ཏེ། དེ་བསྟན་འདུག་གི་འདུག་གསུངས་རེད། ཡེ་ཤེས་བཤད་དེ་དེ་གཞན་ལས་ལྡན་འདི་ཤེས་པར་བྱའོ་གསུངས་རེད། དེ་བཤད་དེ་གཞན་ལས་ལྡན་འདི་ཤེས་པར་བྱའོ་གསུངས་རེད། ད་གདན་ཁྲི་དེ་སོགས་ཐམས་ཅད་རྒྱལ་བ་རིགས་ལྔ་ལ་བཞུགས་ས་བྱེད་པའི་གདན་ཁྲི་མི་འདྲ་བ་རྣམ་པ་བདུན་ཡོད་དགོས་པ་དེ་གཞན་ལས་ཤེས་པར་བྱ་དགོས་ཀྱི་རེད་གསུངས། ད་འདི་མདོ་སྡེ་རེད་མ་གཏོགས་རྒྱུད་སྡེ་མ་རེད་བ། རྒྱུད་སྡེ་ཐམས་ཅད་སྐབས་སུ་ལོངས་སྐུ་གི་དེ་ནི་སྐུ་ཡི་གནས་ཁང་དང་ཞིང་ཁམས་ཐམས་ཅད་བཤད་འོང་དུས་གང་ལ་དེ་གདན་གྱི་གདན་ཟླ་བ་ལ་བྱང་ཆུབ་པ་ལ་སོགས་པ་དང་དེ་ནི་གདན་ཁྲི་གི་ཁྱད་ཆོས་དེ་སོགས་ཐམས་ཅད་དགོས་པ་རྒྱུ་མཚན་ཡོན་ཏན་དེ་སོགས་ཐམས་ཅད་བཤད་འོང་པའི་སྐབས་སུ་དེ་ཤེས་ཀྱི་རེད། དེ་བཤད་པ་དེ་རྒྱུད་སྡེའི་ནང་ལ་ད་གཙོ་བོ་བསྟན་འདུག་གི་རེད། སྒྲུབ་ཐབས་དང་འབྲེལ་བའི་རྒྱུད་སྡེ་དེ་སོགས་ཐམས་ཅད་ནང་ནས་དེ་གསལ་པོ་ཤེས་ཀྱི་རེད། དེ་སོགས་ཐམས་ཅད་ཤེས་པ་བྱེད་དགོས་ཀྱི་རེད། དེ་རྒྱུད་ཀྱི་བརྗོད་བྱ་རེད་མ་གཏོགས་རྒྱུད་སྡེ་སྐབས་སུ་བརྗོད་བྱ་རེད་མ་གཏོགས་མདོ་སྡེ་སྐབས་སུ་བཤད་བྱ་མི་འདུག་དེ་མགོན་པོ་ཀླུ་སྒྲུབ་ཞབས་གཞན་དག་ལས་ཤེས་པ་གྱིས་གསུངས་ཏེ་རྒྱུད་སྡེའི་ནང་ལ་འབྱུང་གི་རེད། དེ་ནས་ཤེས་དགོས་ཀྱི་རེད་གསུངས་རེད། ཤེས་པ་བྱའོ། ལ་ལ་ལས་ནི་ཟླ་བ་ཞེས་པ་ཡོད་དེ། དེ་ནི་ལ་ལ་ལས་ནི་ཟླ་བ་ཞེས་པ་ཡོད་དེ། དེ་ནི་ལས་སུ་ཤེས་པར་བྱ་སྟེ་གསུངས་ཏེ། ད་ལ་ལ་ནས་ནི་གསུངས་ཏེ་ད་མདོ་སྡེ་འདི་མ་ཡིག་ཐོག་ལ་བཀོད་འོང་པའི་སྐབས་དང་འདོན་འོང་པའི་སྐབས་སུ་པདྨ་དང་ཟླ་བ། ད་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨ་དང་པདྨའི་གདན་ལ་རབ་ཏུ་བཞུགས་པ་སངས་རྒྱས་རང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་བའི་སྐབས་སུ། དེ་འདོན་འོང་དུས་པདྨ་དང་ཟླ་བས་རབ་ཏུ་བརྒྱན་པ་ཟེར་བ་ལྟ་བུ་དེ་འདྲའི་ཟླ་བ་ཡང་རྩོད་དགོས་ས་དེ་འདྲའི་ཡང་འདུག་གསུངས་རེད། དེ་འདྲའི་རྩོད་དགོས་ཡོད་ན་ཡང་གལ་སྲིད་ཟླ་བ་ཟེར་མི་དེ་ཡོད་པའི་དབང་དུ་བཏང་ན་ཟླ་བ་ཞེས་པ་ནི། ཞེས་པ་ཡོད་དེ། དེ་ནི་ལས་སུ་ཤེས་པར་བྱའོ་གསུངས་ཏེ་འཕྲིན་ལས་ཀྱི་ཆེད་དུ་ཤེས། འཕྲིན་ལས་བསྟན་པ་ཞེས་པའི་ཆེད་དུ་རྩོམ་རྒྱག་རྒྱུ་ཅན་གྱི་རེད། ཟླ་བ་མ་བསྟན་པ་གི་འཕྲིན་ལས་བསྟན་མི་ཐུབ་འགྲོ་རྒྱུ་ཅི་ཡོད་མ་རེད། ཟླ་བ་ཟེར་མཁན་ཡར་རྩོད་པའི་དབང་དུ་བཏང་དགོས་པ་ནི་ཐལ་ལྷག་བསྟན་འོང་རྒྱུ་ཅི་ཡོད་མ་རེད། འཕྲིན་ལས་དེ་བསྟན་འདུག་གི་ཡོད་རེད། དེ་ནི་སྔར་ནས་བསྟན་ཟིན་པ་ལྟ་བུ་དང་དོན་དག་གཅིག་པ་རེད་གསུངས་རེད། རྒྱས་བསྡུས་ཙམ་གྱི་ཁྱད་པར་མ་གཏོགས་དོན་ལ་ཁྱད་པར་ཅི་འགྲོ་གི་ཡོད་མ་རེད། འདྲ་འདྲ་རེད་གསུངས་རེད། ཤེས་པར་བྱ་སྟེ། འདི་ནི་ཐམས་ཅད་ལ་ཤེས་པར་བྱའོ་གསུངས་ཏེ། ད་འདི་ནི་ཐམས་ཅད་ཚང་མ་ཐམས་ཅད་བདེ་གཤེགས་35ཡོད་པ་དེ་ལོངས་སྐུའི་ཞིང་ཁམས་ནས་ཡར་ཡོང་དུས་རང་རང་སོ་སོ་ལོངས་སྐུ་གི་རྒྱན་ཆས་དང་བཅས་པ་ཡིན་དུས་གདན་དང་གདན་ཁྲི་དང་བཅས་པ་ཡོངས་སུ་རྫོགས་པའང་དེ་རྒྱུད་སྡེ་ཐམས་ཅད་ལ་འབྱུང་བ་ལྟར་དུ་ཤེས་པར་བྱེད་དགོས་ཀྱི་ཡོད་རེད། སྤྲུལ་སྐུ་ཤཱཀྱ་ཐུབ་པ་གི་ལྟུང་བཤགས་འདི་གསུངས་པའི་གི་དོན་དུ་ལ་བདེ་གཤེགས་34པོ་ལོངས་སྐུའི་ཞིང་ཁམས་ནས་སྤྲུལ་སྐུ་མི་ཡུལ་དུ་ཞིང་ཁམས་ལ་མར་གདན་འདྲེན་ཞུས་ནས། སྤྲུལ་སྐུ་ཆ་བྱད་ཅན་དུ་བྱེད་བསྡད་དུས་དེ་དུས་ནི་ད་འདོད་ཆུང་ཆོག་ཤེས་ཉན་ཐོས་ཀྱི་དགེ་སློང་གཅིག་གི་ཆ་ལུགས་ལྟ་བུ་ཅིག་བཞུགས་དགོས་པ་ཡིན་དུས་ཐམས་ཅད་ཚང་མ་འདོད་ཆུང་ཆོག་ཤེས་ཀྱི་ཤཱཀྱ་ཐུབ་པའི་གི་སྐུ་ལུས་འདྲ་བོ་ཅན་གྱི་བྱས་ནས་དེ་བཞུགས་བསྡད་པ་ཅན་གྱི་རེད་མ་གཏོགས་སྤྲུལ་པའི་གི་ལོངས་སྐུ་ལྟ་བུའི་རྒྱན་ཆས་དང་དེ་རིན་པོ་ཆེ་གི་རྒྱན་བརྒྱད་དང་དར་གྱི་གོས་སྣ་ལྔ་ལ་སོགས་པ་དང་རིན་པོ་ཆེ་གི་སོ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 ་གི་པདྨའི་གདན་པདྨ་དང་ཉི་ཟླའི་རྒྱན་ཡོད་པའི་གི་གདན་ཁྲི་ལ་སོགས་པ་དེ་སོགས་ཐམས་ཅད་བཤད་རྒྱུ་ཅི་ཡོད་མ་རེད་བ་གསུངས་རེད། ཤེས་པར་བྱའོ་གསུངས་རེད། ད་རི་དབང་གི་རྒྱལ་པོ་རི་དབང་རི་དབང་ཟེར་དུ་འདུག་བ། དེ་ལ་རི་རྒྱལ་པོ་རི་རབ་ལ་ཡང་དབང་གི་ནུས་པས་གཞུ་ཐུབ་ཀྱི་ལྟ་བུ་དེ་འདྲའི་གི་ནུས་པ་ཆེན་པོ་དང་དབང་ཆ་ཆེན་པོ། ད་དབང་གི་ཡོན་ཏན་དུ་ཏོག་ཏོག་ནུས་པ་བསྟན་འདུག་གི་ར། དེ་བསྟན་ཡོང་ཙ་ནི་རི་དབང་ནི་ཡེ་ཤེས་དང་ཡོན་ཏན་དེ་ད་དེ་གི་ཚུལ་དུ་འདུག་གི་ན་དེ་ལྟ་བུ་གི་དབང་དུ་བྱེད་ཐུབ་མཁན་ཏོག་ཏོག་ནུས་པ་ཅན་དེ་སུ་རེད་ཟེར་ན། ཕྱི་ཁོང་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་རེད་ལ་ཁྱད་པར་དུ་ཐུགས་ཀྱི་ཡོན་ཏན་ཡེ་ཤེས་དེ་རེད་གསུངས་ཏེ། དེ་ནས་རིའི་རྒྱལ་པོ་རི་རབ་ལྟར་མི་འགུལ་བའི་གི་ཡེ་ཤེས་དང་ཡོན་ཏན་རི་རབ་ལྟ་བུའོ་གསུངས་ཏེ། ཕར་ལ་རིའི་རྒྱལ་པོ་རི་རབ་ལྟ་བུ་ཅན་དུ་གཡོ་འགུལ་བྱས་ནས་ཡར་སྤུངས་ཁོང་རྣམས་ཁུ་ཐུབ་པ་ལྟ་བུ་མཚན་ནས་ད་ཕྱག་གཉིས་ཀྱིས་རི་རབ་ཡར་བཏེགས་བསྡད་པ་ལྟ་བུ་ཅན་གྱི་བྲི་དགོས་གསུངས་རོ། ཕྱག་རྟགས་དེ། དེ་རེད། ཚུར་ལ་ནི་རིའི་རྒྱལ་པོ་རི་རབ་ལྟ་བུ་དེ་ད་ཁམས་གསུམ་འཁོར་བའི་གི་སྡིག་པ་སྒྲིབ་པ་ཉེས་ལྟུང་དྲི་མའི་ཚོགས་ཅི་ཡོད་ཤོག་གོས་མི་ཐུབ་པ་གཡོ་འགུལ་བྱེད་མི་ཐུབ་པ། ཁམས་གསུམ་འཁོར་བ་ལ་མར་འཆིང་བ་བྱེད་པ་དང་བཅིངས་པ་བྱེད་དགོས་ན་དུས་ནམ་དུ་བཅིངས་བྱེད་སྤྱོད་པའི་གི་རྒྱུ་དང་། དེ་ལས་ཐམས་ཅད་དུ་བྲལ་ཚར་བ་ཅན་གྱི་ཡིན་པ་ཅིག་གཡོ་འགུལ་མི་ཐུབ་པ་ཅིག་དེ་འདྲའི་གི་བརྟན་ཞིང་བརྟན་པོ་མཚོན་པ་བྱེད་པའི་ཆེད་དུ་ལ་ཁོང་གི་ཡོན་ཏན་དང་ཡེ་ཤེས་དེ་སོགས་ཐམས་ཅད་རི་རབ་ལྟ་བུ་བརྟན་པ་བྱེད་པ་ཅིག་སུ་གིས་གླགས་མི་རྙེད་པ་དང་། སྡིག་པ་སྒྲིབ་པ་ཉེས་པ་ཐམས་ཅད་ཕར་ཕམ་པ་བྱེད་ཐུབ་པ་ཚུར་ལ་སུ་གིས་གླགས་མི་རྙེད་པ་རི་རབ་རྒྱལ་པོ་ལྟ་བུ། འོ་དེ་འདྲ་ལྟ་བུ་ཅིག་མཚོན་བྱེད་རེད་ཟེར་ལྟ་བུའོ། རྒྱལ་པོ་ནི་ལས་སོ་གསུངས་ཏེ། ད་རིའི་རྒྱལ་པོ་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་གསུངས་ཏེ། རི་དབང་གི་རྒྱལ་པོ་རྒྱལ་པོ་ཟེར་དུས་ད་ནི་རྒྱལ་པོ་དེ་ནི་ད་འཕྲིན་ལས་ཀུན་གྱི་བདག་པོ་འཕྲིན་ལས་ཀྱི་བྱེད་པོ་རེད་བ་ཡ། སངས་རྒྱས་ཐམས་ཅད་འཕྲིན་ལས་ཡོད་རེད་དེ། འཕྲིན་ལས་ཀྱི་ལྷ་གི་ནང་ནས་གཙོ་བོ་གྱུར་པ་དེ་བཅོམ་ལྡན་མི་འཁྲུགས་པ་ལྟ་བུ། འོ་ད་ཁོང་རྣམ་པ་ནང་རེད། དེ་ལྟ་བུ་ཡིན་དུས་སྐུ་མདོག་སྔོ་ནག་གི་བསྡུས་དགོས་པ་དེ་སོགས་ཐམས་ཅད་དེ་བྱང་ཕྱོགས་ལས་རབ་གྲུབ་པའི་ཞལ་ན་བཞུགས་དགོས་པ་ཐམས་ཅད་རེད་བ། རྒྱལ་པོ་ནི་འཕྲིན་ལས་སོ་གསུངས་རེད། དེ་ལ་སྒོ་གསུམ་དང་བས་ཕྱག་འཚལ་ལོ་གསུངས་ཏེ། ད་བདེ་གཤེགས་35པོ་ལ་ཕྱག་འཚལ་བའི་གི་ཕུང་པོ་དེ་ད་དེ་ནས་ཚར་འགྲོ་རེད། ད་དེ་ཡན་ཆོད་ནི་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ས་ནས་བཟུང་སྟེ། ཐ་མ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨའི་གདན་ལ་རབ་ཏུ་བཞུགས་པ་སངས་རྒྱས་རང་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་ས་གི་བར་གྱི་དེ་ཕྱག་35་དེ་དེ་སྒོ་གསུམ་གུས་པ་ཆེན་པོས་དང་ཞིང་དད་པ། ད་ཅི་འདི་རང་གི་མགོ་ལ་སྒོ་གསུམ་ལ་ཚང་དགོས་པའི་ཆ་རྐྱེན་འདི་མ་ཚང་བ་མེད་པ་ཅིག་བྱས་ནས་ཕྱི་གཉེན་པོ་སྟོབས་བཞི་ཚང་བ་ལ་སོགས་པ་དང་དེ་ཀུན་སློང་འཁུར་དགོས་ཚུལ་ལ་སོགས་པ་དེ་སོགས་ཐམས་ཅད་ཚང་བའི་སྒོ་ནས་ཕྱག་འཚལ་དགོས་ཀྱི་རེད་གསུངས་ནས་ཞེས་པ་ནས་ཚིག་གི་དོན་ཏོ་གསུངས་འདུག་ད་དེ་གི་ཕུང་པོ་གསུམ་གྱི་ནང་ནས་ཕུང་པོ་དང་པོ་ཕྱག་འཚལ་བའི་ཕུང་པོ་གི་ཚིག་དོན་ཐམས་ཅད་ད་འགྲེལ་བཤད་བརྒྱབ་ཚར་བ་ཅན་གྱི་ཡིན་གསུངས་རེད། འདི་དག་ནི་སྔར་བཤད་པ་སྟེ་བྱང་ཆུབ་སེམས་དཔའ་ལ་ནི་ལྟུང་བ་བྱུང་བ་མེད་ཅིང་སྐྱོན་མ་ཡིན་ལ་ཟེར་དུས་ཙ་ནས། ད་འདི་དག་ནང་ནི་སྔར་བཤད་ཀྱི་དེ་ནི་སྔར་བྱུང་རིམ་ལྟ་བུ་ཞིག་འོང་དུས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཞེས་བདེ་གཤེགས་34་མ་གདན་འདྲེན་ཞུས། ཁོང་རིགས་གཙོ་བོ་བྱས་ནས་བདེ་གཤེགས་35་བྱས། བདེ་གཤེགས་35་གི་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་དང་བཅས་པ་ཐམས་ཅད་ཚང་མ་གཅིག་ཏུ་བསྡུས་ཤིང་བསྡམས་ཏེ་ནུས་པ་ཐམས་ཅད་མཐུ་གཅིག་ཏུ་ཕྱུང་ནས། དེ་བྱང་ཆུབ་སེམས་དཔའི་རིགས་ཀྱི་གཙོ་བོ་གྱུར་པའི་འགྲོ་བའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་དེ་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་ཕར་སྦྱོང་བ་བྱས་པ་རེད་ཟེར་རྒྱུ་འདྲ་བོ་དང་། བྱང་ཆུབ་སེམས་དཔའ་ཐམས་ཅད་དེ་ནི་ས་ཡོངས་སུ་ཐོབ་པ་བྱས་པ་རེད་ཟེར་རྒྱུ་འདྲ་བོ། ཨོ་ད་དེ་སོགས་ཀྱི་སྔོན་གྱི་ལོ་རྒྱུས་བྱུང་བསྡད་པ་དེ་སོགས་ཐམས་ཅད་ནི་བྱང་ཆུབ་སེམས་དཔའི་གི་ས་མ་ཐོབ་པའི་གི་གང་ཟག་དེ་སོགས་ཐམས་ཅད་ལ་དེ་བྱང་ཆུབ་སེམས་དཔའི་གི་རྩ་ལྟུང་དང་། ཡན་ལག་གི་ལྟུང་བ་ལ་སོགས་པ་རྩ་བ་དང་ཡན་ལག་གི་ལྟུང་བ་ཉམས་བསྡད་ཀྱི་ཉམས་པ་ལྟུང་བ་དེ་འདྲའི་ཉམས་ལྟུང་ཉེས་པའི་དྲི་མ་འོང་གི་ཡོད་རེད། གོས་ཀྱི་ཡོད་རེད། གོས་པ་དང་བཅས་པ་དེ་སོགས་ཐམས་ཅད་ལ་དེ་སྦྱོང་བ་དགོས་ཀྱི་ཡོད་རེད། སྦྱོང་བའི་ཆེད་དུ་ལ་ཕྱག་འཚལ་དགོས་རྒྱུ་ཅིག་དེ་འདྲ་རེད་གསུངས། བྱང་ཆུབ་སེམས་དཔའི་ས་ཐོབ་ཚར་མཁན་དེ་སོགས་ཐམས་ཅད་ལ་ནི། འོ་དེ་གི་ལྟུང་བ་གོས་རྒྱུ་ཕམ་པ་ཤོར་རྒྱུ་ཉེས་པས་གོས་རྒྱུ་ལ་སོགས་པ་རྩ་ལྟུང་བྱུང་རྒྱུ་ལ་སོགས་པ་དེ་འདྲའི་འོང་གི་མ་རེད་གསུངས་རེད། དེ་བྱུང་གི་མེད་དུས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་སྦྱོང་བ་བྱས་པའི་ཚུལ་བསྟན་འདུག་རྒྱུ་དེ་སོགས་ཐམས་ཅད་ཡང་ས་གོང་མ་གོང་མའི་གི་སྤངས་རྟོགས་ཐམས་ཅད་ཀྱིས་རྫོགས་པ་བྱས་པའི་དོན་དང་། དེ་ཡོན་ཏན་ཐམས་ཅད་ཚུར་རྫོགས་པ་བྱས་པ་དང་སྤོང་བ་ཐམས་ཅད་ཕར་སྤོང་བ་བྱས་པའི་གི་དོན་རྫོགས་པ་བྱས་པའི་དོན་དུ་དེ་བཤད་དགོས་པ་རེད་མ་གཏོགས་སྤྱོད་པའི་གི་ཅིག་ཉེས་ལྟུང་དྲི་མ་ཐ་མལ་པ་འདི་སོགས་ཐམས་ཅད་བྱུང་རྒྱུ་ཡོད་རེད་ཟེར་ན་ས་ཐོབ་བྱང་ཆུབ་སེམས་དཔའ་བྱུང་རྒྱུ་ཡོད་མ་རེད། བྱུང་རྒྱུ་མེད་དུས་སྦྱོང་བ་དགོས་གི་མ་རེད། དེ་ནི་སྐྱོན་མ་ཡིན་ལ་གསུངས་ཏེ་ཡིན་པས་འདས་པའི་ཚུལ་རྣམས་ཐམས་ཅད་ཀྱི་ལོ་རྒྱུས་བསྟན་དགོས་པ་ཅན་གྱི་རེད་གསུངས་རེད། ད་མ་འོངས་པའི་དགོས་པ་ག་རེ་ཟེར་ན་མ་འོངས་པ་ན་ང་རང་ཚོ་ལྟ་བུ་ཅན་གྱི་ས་མ་ཐོབ་པ་བྱང་ཆུབ་སེམས་དཔའི་ས་མ་ཐོབ་པ་གི་གང་ཟག་དེ་སོགས་ཐམས་ཅད་དེ་ནི་གདམས་པ་ཞུས་ན་ཡང་ཉམས་ཆག་ཉེས་ལྟུང་མང་པོ་ཅན་གྱི་ཕྱི་སོ་ཐར་ནང་བྱང་སེམས་གསང་བ་རིག་འཛིན་སྔགས་ཀྱི་བཟླས་པ་དམ་ཚིག་ག་རེ་ཞུས་བསྡད་ན་ཞུས་ཡག་པ་དང་ལས་སླ་པོ་རེད་ཅེས་གསང་བ་དང་ད་དེ་ན་ཐམས་ཅད་བཤགས་པ་བྱང་བ་བྱེད་པ་ལ་ཧ་ཅང་གི་དཀའ་མོ་ཅན་གྱི་རེད། དང་པོ་སྡོམ་པ་མ་ཐོབ་པ་ཐོབ་པ་ཚོ་བྱེད་དགོས་ཀྱི་རེད། ཐོབ་པ་མི་ཉམས་པ་སྲུང་བའི་གི་ཐབས་ལ་མཁས་དགོས་ཀྱི་རེད། ཐོབ་ཉམས་ཟེར་ན་ཉམས་པ་ཕྱིར་བཅོས་པ་དང་ཡར་གསོ་བ་བྱེད་པ་སླར་གསོ་བྱེད་པ་གསོ་སྦྱོང་བྱེད་པ་ལ་སོགས་པའི་ཚུལ་དེ་ཤེས་པའི་སྒོ་ནས་གསོ་སྦྱོང་བྱེད་དགོས་ཀྱི་ཨེ་མི་རེད། དེ་ནི་གསོ་སྦྱོང་བྱེད་པ་དང་བྱེད་པའི་ཆེད་དུ་ལ་མ་འོངས་པ་ལ་གདམས་པ་སྟེ་གསུངས་ཏེ། ང་རང་ཚོ་གི་གདུལ་བྱ་གཙོ་བོ་མ་འོངས་པའི་གདུལ་བྱ་ཐམས་ཅད་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་ད་སྦྱོང་རྒྱུ་ཡོད་ཚད་ཐམས་ཅད་སྡིག་པ་རྣམ་གྲངས་མི་འདྲ་བ་35་གི་ནང་ལ་བསྡུ་ནས། དེ་ཕར་བཤགས་པ་བྱེད་སྟངས་འདི་འདྲ་གྱིས་ཨ་ཟེར་ནས་བདེ་གཤེགས་35་ལ་ཕྱག་35་འཚལ་བའི་ཚུལ་དུ་བཤད་ནས་དེ་ཤཱཀྱ་ཐུབ་པའི་སྟེང་དུ་མ་འོངས་པའི་གདམས་ངག་རྗེས་བསྟན་རྗེས་བསྟན་ཟེར་བ་རྗེས་འཇུག་གི་སློབ་མ་ཐམས་ཅད་ལ་གདམས་ངག་མ་འོངས་པ་ལ་བསྟན་བསྡད་པའི་ཆེད་དུ་ལ་གཙོ་བོ་བྱས་ནས་ཤཱཀྱ་ཐུབ་པས་གསུང་དགོས་རྒྱུ་མདོ་འདི་རྗེས་སུ་བཞག་བཞག་རྒྱུ་ཞིག་འོ་ད་དེ་འདྲ་རེད་བསམ་རེད། དེ་མ་འོངས་པ་ལ་གདམས་པ་སྟེ། དེ་གསུམ་ལ་བཤགས་པ་བྱའོ་གསུངས་ཏེ། ད་དེ་མཚམས་ནས་དེ་ནས་བཤགས་པ་ཞིག་ད་སྡིག་པ་སྦྱོང་བའི་སྐབས་སུ་ཡང་ད་ལྟ་ཕྱག་འཚལ་བའི་སྐབས་སུ་སྡིག་པ་བཤགས་པའི་དོན་དུ་རེད་བ་ཡ། དེ་བཤགས་པ་དེ་འདྲས་བྱེད་དགོས་ཀྱི་རེད་བསམ། དེ་ཕུང་པོ་གཉིས་པའི་གི་སྐབས་སུ་ད་བཤགས་པའི་ཕུང་པོ་རེད། བཤགས་པའི་ཕུང་པོ་ཡིན་དུས་ཅི་བཤགས་དགོས་ཟེར་ན། ཁ་ཚང་གོང་གི་རྣམ་གྲངས་མི་འདྲ་བའི་སྡིག་པ་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་དེ་35་འདུག་བ། དེ་ཚོ་ཐམས་ཅད་བཤགས་དགོས་ཀྱི་ཡོད་རེད། ཡང་སུ་ལ་བཤགས་དགོས་ཀྱི་རེད་ཟེར་ན་བདེ་གཤེགས་35་ཕྱག་35་ཕུལ་འདུག་ས་དེ་ལ་བཤགས་དགོས་ཀྱི་ཡོད་རེད། བཤགས་སྟངས་ག་འདྲས་བྱེད་དགོས་ཀྱི་རེད་ཟེར་ན། འོ་ད་སྡིག་པ་སྦྱོང་བ་བྱེད་པའི་གི་སྟོབས་བཞི་པོ་དེ་ཚང་བ་ཚང་ཚང་པ་ལ་ཕྱག་35་ཕུལ་ཡིན་པ་དེ་ལྟ་བུ་བྱས་ནས་དེ་སྡིག་སྒྲིབ་སྦྱོང་བའི་གི་སྟོབས་བཞི་པོ་ཚང་ཚང་པའི་སྒོ་ནས་ཡང་དེ་ཡ་བཤགས་པ་བྱེད་སྟངས་འདྲ་འདྲ་རེད། བཤགས་རྒྱུ་སྡིག་པ་འདྲ་འདྲ་རེད། བཤགས་ས་བྱེད་པའི་ཡུལ་འདྲ་འདྲ་རེད། དེ་ནས་སྡིག་པ་སྦྱོང་བ་བྱེད་པའི་གཉེན་པོ་སྟོབས་བཞི་ཚང་དགོས་ལུགས་འདྲ་འདྲ་རེད། དེ་ཡིན་ན་ད་མི་འདྲ་བ་གཅིག་ཅི་རེད་ཟེར་ན། གཅིག་ཕྱག་འཚལ་བའི་སྒོ་ནས་བཤད་དགོས་ཀྱི་རེད། གཅིག་བཤགས་པ་ཁ་གི་སེམས་ཀྱི་འགྱོད་བཤགས། འགྱོད་པ་མེད་ན་བཤགས་པས་མི་དག་པས་འགྱོད་པ་ཆེན་པོ་སྟོབས་ཀྱི་སྒོ་ནས་དེ་ཁ་ཤས་ཡང་དེ་ལ་བཤགས་གི་ཡིན་བཤགས་གི་ཡིན་བཤགས་གི་ཡིན་ཟེར་བ་དེ་བརྗོད་པ་ཙམ་གྱིས་ད་ལུས་ཀྱི་སྒོ་ནས་ཕྱག་འཚལ་མི་དགོས་པ་ས་ལ་ལྐོག་བཙུགས་ནས་བསྡད་ནས་རེད། གཙོ་བོ་ངག་དང་སེམས་གཉིས་ཀྱི་སྒོ་ནས་དེ་བཤགས་པ་བྱེད་དགོས་རྒྱུ་ཅིག་ད་ལག་གི་སྒོ་ནས་བཤགས་པ་བྱེད་ཟེར་ཐལ་མོ་སྦྱར་ནས་ད་པུས་བཙུགས་ཤིག་བསྡད་རྒྱུ་ལ་སོགས་པ་ཨོ་ད་དེ་འདྲའི་ཅིག་རེད་བ་མ་གཏོགས་དེ་བཤགས་པ་གཙོ་བོ་དེ་ད་ངག་གི་བཤགས་པ་བྱེད་རྒྱུ་དང་སེམས་ཀྱི་འགྱོད་པ་བྱེད་རྒྱུ་དེ་གཉིས་ཀྱི་སྒོ་ནས་བཤགས་དགོས་རེད། ད་དེ་མ་འོངས་པ་ནས་བཤགས་པའི་གི་ཚུལ་དེ་བཤགས་པའི་ཕུང་པོ་གཉིས་པ་ཟེར་ཕུང་པོ་གསུམ་གྱི་ནང་ད་ཕུང་པོ་དང་པོ་དེ་རིང་ང་ཚོ་ཚར་རེད། དེ་གི་ཚར་རྒྱུ་ཞིག་ད་ཕུང་པོ་གཉིས་པ་བཤགས་པའི་ཕུང་པོ་དེ་དེ་བཤགས་ས་བྱེད་པའི་གི་ཡུལ་འོ་ག་འདྲ་ཡིན་པ་ལ་སོགས་པ་ཐམས་ཅད་ཀྱི་སྒོ་ནས་དེ་ང་ཚོ་རྗེས་མའི་གི་འོ་བདུན་ཕྲག་གི་ནང་ནས་གལ་སྲིད་ཁོམ་སོང་ན། དེ་རྗེས་མའི་གི་མར་མཐུད་ནས་འོ་དེ་འདྲའི་འགྲོ་རྒྱུ་ཡིན། མདོར་ན་མ་བསགས་བར་དུ་འོ་བསགས་ལྟ་རྒྱུ་མ་གཏོགས་མི་དགག་རྒྱུ་གི་དམ་བཅའ་བརྟན་པོ་འོ་ད་དེ་ཡིན་དགོས་ཚེ་རིང་ཡ་ཡ།